རྩམ་པ་དགོས་ལ། བཀྲ་ཤིས་བདེ་ལེགས་ཚང་མ་ལོ། ད་དེ་ཁ་སང་ནས་ཨ་མ་ཡི་དུས་ངའི་བི་ཌི་ཡོ་འདི་ནང་ལ་ཕྱི་ལོགས་ཁ་ལག་ཟ་བ་ཁྲིད་དེ་ལ་སོ། ད་ཁ་ལག་ཟ་བ་སླེབས་དུས་ར། ཡིན་ནའི་ཨ་མ་ངའི་ལམ་པ་ཨི་ལུ་རོ་སའི་འགྲོ་ལ། ཨ་མ་ཨི་ལུ་རོ་སའི་འགྲོ་མིན་ལ་ཞུ། ཨ་ནི་ཁ་ལག་གྲོད་ཁོག་རྒྱགས་ཡོད་མི་འདུག་ལ། གོང་ནི་ཆེ་ཞིག་འདུག་ལ་ཞུ། ཨ་ནི་ཨ་མ་དེ་ཨ་མ་མོ་རང་གི་ཅོའི་སི་སྤྲད་དེ་འདི་ས་ཆ་དེ་ཨེ་ཇུ་ད་ཁྱེད་རང་ཚོ། གྲོད་ཁོག་རྒྱགས་མི་འདུག་ལ་མེད་ད། ཕི་ནི་པ་འགྲོ་ན་ར། སྒོར་མོ་1100་འདི་ལེན་གྱི་འདུག་ཨ། ཨ་ནི་ག་ཞིག་ལོག་གས་དགོང་དག་ག་ནས་འགྲོ་ཡ་ར། ང་ཡིན་ངེད་ལ་དགོང་དག་འགྲོ་ཡ་ཊའིམ་མི་འདུག་ཨ། ང་དུས་ཚོད། You are very busy boy, you know. So I am the very busy mom, you know. So that was the, I want to, ང་མེ་ཏོག་ཉོ་བའི་མེ་ཏོག། I want to buy flower, you know. ང་ཕ་ལ་ཝར་མེ་ཏོག་ཉོ་གོ་ཉོ་གོ་བསམ་ས། ཡིན་ནའི་ཁང་པ་ཚང་མ་ད་ལྟ་ཐོན་ཡོད་མ་རེད་ཨ། ཐོན་ན་ཡང་ངས་མེ་ཏོག་ཉོ་ས་གོང་ཆེན་པོ་དེར་འགྲོ་ར། འགྲོ་ས་ཆེ་ཆོ། འོན་ཏེ་འགྲོ་ར། དེ་ད་ལྟ་དེར་འགྲོ་ཡ་མེད། ད་ལྟ་བཞག་ས་ཡག་པོ་མི་འདུག་ར། ཡིན་ནའི་ད་དགུན་ཁ་ག་དུས་ན་ང་མེ་ཏོག་སེར་པོ་རྡོག་རྡོག་དེ་ཡོད། འོན་ཏེ་ཉོ་གི་ཡོད། དེ་ཉོ་ཡ་ད་ལྟ་ལྷག་དེ་ཡོད་ར། ད་ལྟ་བི་རོལ་ལ་ལྟ་ཡ་ཡིན། ཁ་ལག་དེ་ཟ་ལས་ཀ་གཉིས་ཐམ་པ་བྱེད་ཡ་ཡིན། འོ་དེ་རེད་དོ། ཨ་མ་ཡིན་ཁ་ལག་ཟ་གོ་འགྲོ་ལ་ཨེ་ཇུ་འགྲོ་ལ། ངས་ནི་བསམ་ཤ་ཝེ་ཇི་ཡོད་ར། ཝེ་ཇི་རེད་བ་ལ། ཨ་ནི་སབ་ཇི་དང་མང་པོ་ཡོད་ར། ནང་མང་པོ་འཛོམས་ཡོད་ར། This side and this ཨ་ནི་སའིཌ་ནས་མེ་ཏོག་ཉོ་ཡིན། མེ་ཏོག་ཉོ་ས་དེ་ག་རང་ལ་ཡོད། དེ་བླ་མ་རྩམ་པ་གོ་ལ་ཡོད་དོ། ཅང་གོ་བིད། དེ། འོ་དེ་ཞིག་ལེན་ཡོད་ར། དེ་ངས་ད་ལྟ་ཡོད་ཨ་མ་ལ་ངས་གཅིག་སྟོན་དགོས་ར། ང་ད་ལྟ་མི་འདི་དེ་ད། What happened? Oh, མིག། མིག་ག་ཅི། What's wrong? What's wrong? What? ག་ཅི། མིག་སྐྲངས་དོ། ག་ཅི་ཤག་ག་ཅི་ཤག་ཞོགས་ཀས་ལངས་དུས་ཆ་ཤི། ཞོགས་ཀས་ལངས་དུས། ཞོགས་ཀས་སྔ་པོ་ཡར་ལངས་ར། མིག་ཡིན་ན་ཆ་གི་ར། མིག་ལ་སོ་སོའི་མཆི་མ་དེ་བྱུག་ར། དཔེ་སྨྲེ་སྔགས་དཔེ་ཡག་པོ་ཟ། མ་ཎི་འདོན་ར། མ་ཎི་འདོན། ཨ་ནི་འདི་མིག་མཆི་མ་སོ་སོའི་མཆི་མ་ཡོད་ར། ད་ཡིན་ལབ་དགོས་ར་ང་ལ་ནི། ལབ་ཡིན་མི་འདུག་མ་རེད་མ་རེད། མིག་ཤེལ་རྒྱབ་དེ་ར་མཐོང་གི་མི་འདུག་ད་ནམ་ཧ་གོ་མ། ང་ཞོགས་ཀས་འགྲོ་སྨན་ཁང་འགྲོ་ཨ་ནི་ཁོང་ཚོ་གི་མིག་ལ་བླུག་ཡ་དེ་བྱས་སོ་ཡ། བླུག་ཡ་དེ་ན་ཕིང་རེད། འོ་དེ་འདྲ་བྱས་སོ། མིག་བདེ་བོ་མེད། ཁ་ཚ་ཨ་མ་མིག་བདེ་བོ་མེད་ཀྱི་ཆགས་ས། འོ་འདི་མིག་སྨན་དེ་བླུགས་ནས་དྲག་ས། ཨ་ནི་འདི་ག་ལ་འདི་ཞོགས་ཀས་སྔ་པོ་ར། ཨ་མ་ལོ་ཆེ་དང་ལབ་ས། ང་དབང་ཞུ་ག་འགྲོ་དུས་མིག་བདེ་བོ་མེད་ཀྱི་འགྲོ་ཡིན་པ། ཨུ་ཚུགས་བརྒྱབ་ནས་ཚེས་པ་10་15་དེ་འགྲོ་ཡིན་པ། ཨ་ནི་མིག་དེ་སོ་སོ་ཞོགས་ཀས་སྔ་པོ་ནས་ར་སོ་སོ་ཡར་ལངས་པ་དང་ར། མཆི་མ་བྱོས་ར། འོ་འདི་བྱུག་ར། ཨ་ནི་མ་ཎི་འདོན། ཨ་ནི་ཕུ་རྒྱག་དགོས་རེད་ས། དངོས་གནས་རེད་ཤག་མན་ངག་འདྲ་བོ་ཅིག་ཡོད་ས་འདི་ལ་ར། That is my ཨ་མ་ཡུ་ཊུབ་ཨ་མ་ལགས་ཀྱི་ advice to all of you. རེད་རེད་རེད། ཡིན་ནའི་ང་ཅི་དེ་ཡང་མན་ངག་གི་ཡིན་ས་མ་དང་ང་ཅི་དེ་ཡིན་ས་ཆིའུ་པུར་ཏོ་ཡིན་ས་རེད། མ་རེད། ཆིའུ་པུར་ཏོ་རེད་ཤག་ཆིའུ་པུར་ཏོ་རེད། ཆིའུ་པུར་ཏོ་ཁ་བ་ཁ་བ་ཡོང་གི་རེད། ཆིའུ་པུར་ཏོ། ཆིའུ་པུར་ཏོ་རེད་ཤག་ལེ། ཆིའུ་པུར་ཏོ་ན་ཁ་ཅོག་ལ་ཡང་ཁ་ཅོག་ལ་གས། ཁ་ཅོག་ཆིའུ་ཅིག་རོ་འདི་ལྕགས་པ་དེ་ཡང་ཆུ་གི་རེད། ཨོ་དེ་འདྲ་ཆགས་སོང་ལ། ཏིས་ཏིས་ག་ཡོད་མ་རེད་རེད། ང་ཚོ་ཚང་མ་ལ་རོ། ཏིས་ཏིས་ག་རེ་ན་གཅིག་རེད་རོ། སེམས་པ་ལམ་སང་སྡུག་སྣང་བྱས་ཡོད་མ་རེད། ཏིས་ན་ན་རེད། ཏིས་སེམས་པ་སྐྱིད་པོ་མེད་རྒྱུ་ཆགས་ན་རེད། ག་རེ་བྱེད་ན་ར། ད་ག་ལོ་ད། སྐྱབས་སུ་མཆི། བླ་མ་བླ་ཆེན་རྣམ་པ་ཁོང་རྣམ་པ་ལ་སྙུང་ཡས་འདུག་ཨ་ར། ཨ་ནི་ཁོང་རྣམ་པ་ལ་སྙུང་ཡས་མེད་གོ་ར། འོ་ན་ཕྱིན་ན་སྐྱབས་སུ་མཆི། ཁོང་རྣམ་པ་ལ་སྙུང་ཡས་འདུག་ཨ་ནི་ག་རེ་ད་ཡག་པོ་ཡག་པོ་དེ་འདྲ་ར་འདྲ་མི་འདྲ་རེད། ད་སོ་སོ་ང་ཚོ་ར་ད་ཆུང་ཆུང་འདྲ་བོ་ར། ང་ར་སོ་ནི་ད་ཆུང་ཆུང་འདྲ་བོ་ར། ད་མི་སྐྱ་འདྲ་བོ་ག་རེ་ད། Common people. ད། Common people. Just common people, just ལེ། འོ་འདི་བྱས་ནས་ཚང་མ་ལོ་ལ་ཏིས་ན་ནས་རེད། ག་རེ་ནས་ཏིས་སེམས་ཁྲལ་མེད་སྐྱོ་དང་ད་དེ་འདྲའི་འཁོར་བ་སུ་ག་བ་ཡིན་ནས་འདྲ་ཡོང་མེད་པ་ཡོང་སྲིད་ཀྱི་མ་རེད་རོ། ཏིས་ཏིས་རེད་ན་ར་ལམ་སང་སེམས་པ་ལ་ཅིག་སླེབས་ཀྱི་འདུག་ཨ། ལམ་སང་ཞེད་སྣང་ཚ་བོ་ཅིག་སོ་སོ་སེམས་པ་བཟོ་ཤེས་ཀྱི་འདུག་ཨ། དེ་འདྲའི་ག་དུས་བཟོ་རྒྱུ་ཡོད་མ་རེད། ཏིས་ཏིས་ན་ན་རེད། ག་རེ་བྱེད་ན་རེད། སེམས་པ་སྡུག་ན་རེད། ག་རེ་ཅིག་སྐྱེ་དགོས་དཀའ་ངལ་འདྲ་བོ་ཏིས་འཕྲད་ན་རེད། ལམ་སང་ཨོ་ག་ཡོད་མ་རེད་བསམ་སོ་སོ་སེམས་དེ་མར་ནེམ་རོ། ག་ཡོད་མ་རེད། འགྲིག་འགྲོ་རེད་འགྲིག་འགྲོ་རེད་བསམ་ནས་ར་སོ་སོ་གི་སེམས་པ་དེ་བློ་ཁོག་ཡ་སེམས་ཡ་སེམས་ཤུགས་ཡར་འཕར་ནས་ར་སྤར་ནས་འདི་བྱེད་དགོས་རེད། ཏིས་ཏིས་ན་ན་ནི་སྡིག་པ་པི་དག་འགྲོ་ལོག་ད། ཨ་ནི་ཚང་མ་ལོ་ལ་སེམས་པ་སྐྱིད་པོ་ཅིག་ཞུ། དགའ་བོ་ཤོག་སྐྱིད་པོ་ཤོག་ས་ག་བ་ཡོད་ནས་ར། ང་ད་ལྟ་མཚམས་མཚམས་དེ་འདྲ་འགྲོ་ན་ཡག་པོ་ཡོད་རེད། ང་སྐེད་པ་ནེ་བ་ཆགས། ད་མ་རེད། དེ་རིང་མིག་གིས་སྐྲངས་ཤག་མ་རེད། ཨ་བུ་ཀ་མ་ད་ལྟ་ཁ་ཅིག་ལ་ཡ་བེད་ཁོ་རང་ར་བདེ་ལོང་མི་འདུག་རེས་བཤད་མི་འདུག་རེས་བཤད་མི་འདི་བཟོས་ཏེ་ཡུ་ཊུབ་ད་བཟོས་ཏེ་ད་ནམ་རྒྱུན་བཟོ་འདུག་གོ་ར། ད་ལྟ་འདི་རིག་གཞུང་ཚོགས་པ་ཁ་ཅིག་དེ་གཞས་འདི་བྱེད་ག་འགྲོ་གོ་ར། རེད་མ་རེད། གཞས་བྱེད་ག་མ་འགྲོ་ངེས་ནི་ཇིམ་བྱེད་ག་འགྲོ་འདུག་འདི is over, you know. One is left, one is མ་རེད། ང་ཇིམ་འདི་སྔོན་ནས་ང་ཟླ་བ་གཉིས་འགྲོ་ཚར་འགོ་བཙུགས་ཚེ་འདུག་གོ་ར། ད་ད་ལྟ་གཞས་འཁྲབ་ལ་སོ་ནི་ཡང་། ད་ད་ལྟ་རིག་གཞུང་ཚོགས་པ་གི་ཚོགས་གཙོ་ཆགས་བསྡད་ཡོད་ར། ང་ཚོ་མི་བཞི་ཡོད་ར། མི་གསུམ་ཚོང་རྒྱག་ག་འགྲོ་ཚར་རེད། ད་ང་གཅིག་པུ་ལྷག་ཡོད་ར། དེ་ནས་ང་ཇིམ་ཆུ་ཚོད་5་པ་འགྲོ་གི་ཡོད་ར། ད་ང་ཆུ་ཚོད་4་པ་ལ་འགྲོ་ཡོད་ར། ང་རང་གཅིག་པུ་རྩེད་བསྡད་ཡོད། འདི་ནས་ཆུ་ཚོད་5་ཆ་ར་ནི་ང་མ་གཞས་སྦྱང་ས་འགྲོ་གི་ཡོད། ཡང་དེ་གཞས་ ཡང་གཞས་སྦྱང་དགོས་རེད། ཆུ་ཚོད་2་སྦྱང་དགོས་རེད་ཡ། གཞས་སྦྱང་ཡ་དེ་ར་ལྟ་གི་ར་ཡ། འཁྲབ་དགོས་འདུག་དེ་ནི་ང་བི། ཆོས་པའི་འཁྲབ་དགོས་དེ། འཁྲབ་དགོས། ཨོ། ད་ཡག་ད་ད། འཁྲབ་དགོས་རོ། Very very busy than before ཡ། ད་ངེད་ཀྱི་མི་དེ་རྗེས་ལ་ནི་ཁྱོད་ཚོ་ད་དེ་ག་དུས་བརྟན་བཞུགས་དེ་ག་དུས་ཡིན་མེད་དེ་ཡོད་ར། ཁྱོད་རང་ཚོ་ངའི་རྗེས་ལ་ལབ་དགོས་ར། ཨ་ནི་དུས་ཚོད་ཡང་དཔེ་གཏུམ་མོ་ཆེན་པོ་རེད་ད། ད་འོ་དེ་ཆེད་དུ་ང་ཚོ་ད་ལྟ་དཀའ་ལས་རྒྱག་དགོས་རེད་ཡ། ཁྱོད་རང་ཚོ་ང་ཚོ་གི་རྗེས་ལ་སྟོན་དགོས། ངས་ཅིག་བི་ལོག་ནང་སླེབས་ཀྱི་རེད། ཨ་ནི་ཁ་སང་ར་ཨ་མ་གི་བི་ཊི་ཨེསི་ལ་གྲོགས་མོ་ཞོར་ད་འོན་ཏེ་སླེབས་ཤག་ར་ཡ། ལམ་ཁ་ལ་འདུག་ཐུག་དེ་ད་ཨ་མ་ལ་ཨ་ཤ་གྲོ་ག་ད་རང་ཅག་རེད་ཤག་ལ་ཟེར་ཡ། ཁྱེད་རང་པའི་རང་ཅག་རེད་ལ་ད་མོ་སུ་རེད་ལ་ད་མོའི་བུ་མོ་ལ་ཟེར་ད་ཡི་ཤི་ཀ་བུ་མོ་ལ་ཨ་མ་སྙིང་རྗེ། ཨ་ཅེ་ད་ཨ་ཅེ་ཆེ་ད་ཆུང་ང་འགྲོ་ཤག་འོན་ཏེ་ཞེས་ག་ལ་ཟེར་གས། ཨ་བུ་ཀ་མ་གི་བི་ལོག་ཡོད་ར་ལ་ཅེས་བཞག་གི་མེད་ལ་ང་ཚོ་གུ་རུབ་ཅིག་ཡོད་ར་ལ་ཟེར་ཡ། ག་ཡིན་ཟེར་ན་ཚང་མ་ང་ཚོ་སྤུན་ཀྱག་དང་ངོ་ཤེས་པ་དང་ད་བི་རི་གཞིས་ཆགས་ཀ་བརྗོད་ར། ཚང་མ་ག་མཐོང་གི་འདུག་ལ་ཟེར་ཡ། ཨ་ནི་འོ་མང་ཆེ་དེ་འདྲ་ལབ་ཀྱི་འདུག་ལ་ཡིན་པ། ཚང་མ་ལོ་ལ་ལྟ་གི་ཚང་མ་ལོ་ལ་སབ་སི་ཀ་རའིབ་སི་པེ་ཤལ་ཊུ་སབ་སི་ཀ་རའིབ་ར། ཚང་མ་ལོ་ལ་ཨ་ནི་དངོས་གནས་དྲང་གནས་ངའི་སྨོན་ལམ་ཡོད། སྒྲོལ་མ་འདོན་འདོད་སྨོན་ལམ་ཡོད། ཁ་ཚ་ཁ་ཉིན་མ་འགྲོ་དུས། ང་ཚི། ཨ་ནི་སི་པེ་ཤལ་ཊུ་དེ་མཐོང་སེ་དེ། དེ་ཡག་པོ་སྟེ། མཐོང་གི་དེ། མཐོང་གི་དེ། ཀ་བར་ཀ་བར་ཨ་མ་ཀ་བར་སྒོར་མོ་508་བླུགས་ཤིག་ཀ་བར་ཀ་བར་དེ་ད་ཁ་ཚི་ཉི་མ་ངས་ཨོན་ལན་ལ་མངགས་ར་ཅེས་མ་རྙེད་ནས་ར་ཁ་ཚི་དམར་པོ་འགྲོ་རྒྱག་འདུག་ཡ། རྫུན་མ་ར་དམར་པོ་དེ་ད་གོང་ཆེན་པོ་ཆུང་ཆུང་རེད་ར། འདི་གོང་ཆེན་པོ་རེད་ཨོན་ལན་ལ་ར། འདི་ར། འདི་ད་ཡིན་ག་ཆེ་ཤི་ར། ཨིན་སའིད་མཐོང་གི་ད་ཨིན་སའིད། གར་དོ། 500 600 དང་། 500་དེ་ད་གས་མ་རེད་ད་ར། 500་དེ་ད་ད་ག་སི་ར་ར་ཡ། གས་མ་རེད། It's nothing ཡ། སྒོར་མོ་100་དེ་མཐོང་གི་ད་སྒོར་མོ་100་དེ། གར་དོ། 100་དེ་100་དེ special you know special it's my life you know now. It's my life wherever I go yeah my life this one 100 rupees. ཆེ་འདོད་རིན་པོ་ཆེ་གནང་རྒྱུ་རེད། Specially to རྫོང་སར་ཆེ་འདོད་རིན་པོ་ཆེ་ཁོང་རང་གིས་གནང་རྒྱུ་རེད། ད་འདི་ད་ག་དུས་བེད་སྤྱོད་བཏང་ཡ་མ་རེད། འདི་ཧ་གོ་མ་སོང་ཡ། དེ་ཚང་མ་ད། འོན་ཏེ། ད་སྒོར་མོ་100་ཞིག་འདུག་ཨ། འོན་ཏེ། བླ་མ་ནང་མ་ཚང་མ་སྒོར་མོ་2000 2000་གནང་ར། མི་སྒེར་ལ་ཚང་མ་ལོ་ལ་སྒོར་མོ་100 100 100་ཁ་ཚོད་འཛོམས་པ་ལ། ད་ལྟ་དབང་ཡོད་ར་ཀོན་ཊི་ནིའུ། ཁ་ཚོད་འཛོམས་པ་ལ་དབང་གནང་ར། འཛོམས་པ་ལ་འཛོམས་པ་ལ་ཨོཾ་ཛ་རིམ་ཏཱ་རེ་སྭཱ་ཧཱ། འཛོམས་པ་ལ་དབང་གནང་དུས་ཨ་ནི་ཚང་མ་ལ་པེ་ཤ་ཁོང་རང་གིས་མར་གནང་སོང་ཨ། ཨ་ནི་སྒོར་མོ་100་དེ་ར་མི་ཚང་མ་ལ་ང་ཚོ་མཆོད་བཤམས་ནང་ལ་བཞག་ཡ་འདྲ་བོ་དང་ཡ། ཨ་ནི་མང་ཆེ་མོ་བལ་ནང་བླུགས་འདུག་མོ་བལ་ནང་ལ་རྒྱབ་ལོགས་བཞག་གི་འདུག་ར་ཡ། མོ་བལ་ནང་ལ་པེ་ས། ཨ་རོ་ག་ལ་ག་མཆོད་བཤམས་ནང་བཞག་ཡ་ད། ད་སྒོར་མོ་500་དེ་ཧང་མ་སྟ་ཡ་མཚམས་མཚམས་བེད་སྤྱོད་བཏང་། 100་དེ་ད་བེད་སྤྱོད་སྐོར་བཏང་ཡ་མ་རེད། 100་དེ་ད་ཉར་དེ་རེད། གཡང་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 ད་ངས་ད་ལྟ་དེ་ཕྱིར་ང་ཚོ་ད་ལྟ་དེ་ཕྱིར་ཁ་ལག་ལིག་ར་ཁ་ལག་སྟོན་བ་ལོ། ཁ་ལག་ག་འདྲས་རེད་ཤག་ཁྱོད་རང་ཚོ་སྟོན་བ་ཁ་ལག་དཔེ་ཞིམ་ཉམས་ཁོ་རེད། ད་ང་དེ་མང་པོ་ཟ་ག་ལེ་ཚན་ཁྱོད་རང་ཚོ་ཧ་གོ་ཡོད་ཅིག་རེད་ཡ། དེ་རིང་ཨ་མ་མཉམ་དུ་སླེབས་རེད་ལ། Day out with ཨ་མ། Day out with ཨ་མ། ཨ་ནི་ད་ལྟ་ང་ཚོ་གི་ཨིན་སི་ཊ་གྷ་རམ་ནང་ལ་ང་ཚོ་གི་བི་ཌིའོ་བླུག་རྒྱུ་དེ་ཚོ་ལ་དཔེ་དགའ་པོ་བྱེད་འདུག་ར། ཨ་ནི་ཡང་སྐྱར་ཨ་རྒན་ནི་ཡང་རྗེས་ལ་ལིར་དང་ Again coming ཡ། My son, whatever he say, I am yes, yes, yes. Because special to our subscribe, you know. ལིར་དང་བྱས་ན་དེ་ཁོ་རང་ལ་སྟེ། ཟ་བོ་པས། Ginger lemon tea. And lemon is very, very, you know. And lemon. Lemon दो नहीं। Lemon क्या डाला कसम से? एक स्पून डाला। थोड़ा सा डाला। ज़्यादा नहीं डाला। ए भैया, भैया, यहाँ आओ ना। Hello, excuse me. दे, यहाँ देखो तो, यहाँ आओ तो। कोई भी, अब मेरे को तो हो गया ना, जब भी बाहर से कोई आएगा ना, देखो, गिलास देखो, टूटा वाला है, हम ऐसा नहीं रखते हैं घर में। देखो, चेंज करो। एक गिलास टूटा है ना, देखो। घी डालो उसमें। हाँ? साइड डालो है, साफ करो बोले। टूटा नहीं हुआ है। चलो मारे। क्या बात करते हैं? नहीं, टूटा नहीं हुआ। गलती हो गया, मम्मी का गलती है ये। मम्मी का गलती है। Sorry, sorry. हाँ, नहीं, कोई बाहर जाता है ना, बाहर से आएगा ना, टूटा वाला में कभी रखते नहीं हम। अपना भी टूटा वाला के गिलास में पीना नहीं चाहिए, एकदम बाहर फेंकना चाहिए। फेंक देते हैं। अच्छा, हाँ, अभी मेरा गलती है। अच्छा, कोई बात ट्याउ। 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 ཨ་རོ་ཁ་ཅིག་ལོག་གེ། ཨ་རེ་ཨ་མ་འདི་ཅི་ཞིག་འདི། ཁ་ཅིག་ལོག་གེ། ཧ་ནི་ཧ་ནི། མ་རེད། ཧ་ནི་དགོས་འདུག་ཨ། ཧ་ནི་རེད། ཧ་ནི་རོ་ཧ་ནི་ཧ་ནི་དགོས་ར་ནི། ཆ་རྒྱུ་ལོ་འཐུང་གི་འདུག་ཨ་ཡ་ཨ་མ་ལམ་སང་། སུ་ལ་ན་ན་རོ་རེ་ཤ་ར། ད་རྒྱ་གར་གི་ལཱས་ཆག་རྒྱུ་ན་ཡང་བླུག་ཡ་ག་བོ་ད་ག་ཤི་ཙ་ར་ལེན་འདྲ་ཐིག་ད། ཁོང་ཚོ་ཡག་པོ་ཁོང་ཚོ་ཡག་པོ་ཁོང་ཚོ་ཡང་གཙང་མ་དཔེ་ཡོད་རེད་ཡ། ཤ་མེད་ཟ་ག་འགྲོ་ན་ར་མང་ཆེ་དེ་ལ་ར་ཁ་ལག་གཙང་མ་ཨ་ནི་ལས་ཀ་ལས་ཀ་གཙང་མ་ལ་སྤྲོ་ལངས་ཡ་མེད་ཀྱོག་གང་ཡིན་ཟེར་ན་བོད་པ་མང་ཆེ་དེ་འགྲོ་གོ་ར། དེ་ཡིན་ས་རེད། ཚང་མ་ལ་དཔེ་ཡག་པོ་འདུག་ཨོམ་ཤཱན་ཏི་ཚང་མ་ལ། ཡ་ཡ་ད་ཁ་ལག་ལི་ར་ད་ངས་སྟོན་འོ་དེ་ནི། ད་ཨ་མ་ལ་ལ་ཡ་བཟོ་ཡ་མི་འདུག་བཟོ་ཡ་མི་འདུག་ ད་ཁ་ལག་སླེབས་སོང་ལེ། ཁྱོད་རང་ཚོ་ཧ་གོ་གོ་པ་རོ་དེ་ར་ད། དཱལ་ད་ད་ཁྱོད་རང་ཚོ། སབ་ཇི་ཨ་མ་གི་ཕེ་ཝ་རིཊ་རེད་ལེ། ད་ཁ་ཡིན་ན་མེད་ན་ད་དེ། This is my, yeah, I'm like, my favorite, you know. Day and night, you know, my favorite. Favorite in the, this special. དེ་ལས་ཨ་མ་ཆབ། This one ཨ་མ་special. ཁ་ལག་ཟ་བ་ཁྲིད་ཡ་ལ་མི་ཟ་ཁང་རྫིག་པོ་འགྲོ་ད་ཟ་ཁང་ཅིག་ཅིག་ཁིར་ཁིར་འོ་དེ་ཚོ་ལ་ཡང་སབ་ཝེཇ་ག་ཅིག་ཞིམ་པོ་དེ་འདྲ་རག་ཡོད་ན་ཡང་ཅིག་ཡོད་རོ། ཁིར་ཁིར། ད་ལྟ་ཡང་བེ་སི་ད་དེ་ག་རང་རེད་ཤག་ད་བེ་སི་ལ་ད་རེད་དོ་ཨ་མ། ཧོན་དེ་འདྲ་རེད་ཤག་ཨ་ནི་དེ་ཁིར་དེ་དོ། ཨ་ནི་དེ་དཱལ་དཱལ་སྣ་ཁ་གཉིས། ཨ་ནི་བེ་འདུག་སབ་ཇི། སབ་ཇི་ཅི་མ་འདུག་འདི་ག་རེ་ལ་སོགས་པས། འདི་པུ་ཏི་ན། འདི། ཅཊ་ནི་འདི། དམར་པོ་འདི་ག་རེ་ནི། ཅཊ་ནི་འདི་ཞིམ་པོ་ཞིག་ཡོད་ད་ཁྱོད་རང་ཚོ་ཡོ། ཇོ་མ་ལི་རོ་ཅཊ་ནི་འདི་ད་ཡོ། ཞིམ་རང་ཧང་སང་ཡང་ཀ་ལར་འདི་སྙིང་རྗེ་ཡ་དོ། འོ་འདི་རེད་རེད་ལ་ཡིན་ད། ལས་ལ་བོད་པ་སང་ཤི་མ་ཤི་ལེ་བོར་རྒྱ་གར་ད་དཔེ་མང་པོ་ད་ང་ཚོ་ནམ་རྒྱུན། པ་ལམ་པུར་དང་བེ་ཤི་ན་དེ་ཚོ་ལས་ཀ་ཅིག་བྱེད་ག་འགྲོ་བསྡད་ཡོད་ར། ཚོང་དེ་ཤོ་པིང་འགྲོ་ནའི་རེད། ག་རེ་ཤི་གུ་ལས་ཀ་ཡོད་ནའི་རེད། མར་འགྲོ་ར་ཡ་ཁ་ལག་དེ་ཟ་ཐུབ་པ་ཅིག་ཡོད་ད། ཡར་སླེབས་ཐུབ་པ་ཅིག་ཡོད། དེ་སླེབས་ཁ་ལག་ཟ་དེ་ནང་འགྲོ་ར། ཁ་ལག་དེ་གཙང་ང་འདུག་ཨ། དེ་ལ་གཙང་ང་འདུག་ཨ་ནི་ག་རེ་ན་ཡག་པོ་འདུག་ཡ། མི་ནི་མ་ཁ་ལག་འདུག་ད་འདུག་ལ་ཡང་ཅིག་འདུག་མཐོང་གི་འདུག་ཡ། མ་རེད། སྤྲད་སྟངས་དེ་ཚོ་ལས་ད། སྤྲད་སྟངས་ཡག་པོ་འདུག་གང་དེ་གཙང་མ་སྤྲད། པ་ལམ་པུར་འགྲོ་ས་བྱས། བེ་ཤི་ན་བྱས། འོ་དེ་ཚོ་འགྲོ་ས་ལམ་པ་དེ་རེད། དེ་གཉིས་ཡར་འགྲོ་ན་བིར་རེད། ད་འོ་དེ་དཀྱིལ་མ་དེ་ཡོད། ཨ་ནི་ལྷ་དང་ལྷ་མིན་མཆོད་པའི་ཤཱཀྱ་པདྨ་ལ། ཕོ་མོ་ག་ལ་གྲོལ་བྱེད་མ། སྒྲོལ་མ་ཡུམ་ལ་མཆོད་པ་ཕུལ། You should draw again. ལག་པ་འཆང་རོགས། ལག་པ་བཏང་ཡིན། चावल, चावल। चावल। हाँ, चावल तो। ཁོ་ལག་པ་གཙང་མ་ཡིན། ཁོ་ལག་པ་སྤྲད་ལ་ག་ས་ཟིན། གཙང་མ་ཡོང་ན་ལས་ཀ་བྱེད་དོ། ཕ་ལེ་ཁི་ལི་དོ་ནི། ཨ་རེ་འོ། ཨ་ཤོ་ཤོ། लो जी। Thank you. Welcome. ཨ་མ་ག་ག། ཨོ་ཁེ། ད་ང་ཚོ་དེ་ཁ་ལག་ཟ་ཚར་ཡིན་པ། ད་ལྟ་དེ་ཨ་མ་ཡང་འདི་ཉོས་ལ་སོ་མེ་ཏོག་ཨ་ནི་དེ་སླེབས་དུས་ཡང་རང་ཅག་སླེབས་དུས་ཡོད་ར། དེ་ལ་མེ་ཏོག་ཡོད་རྒྱུ་ཞིག་དེ་བཙོང་ཡ་འདུག་ཨ་ནི་ཕར་ཕྱོགས་དེ་བི་རོ་ཌི་རེད། ཨ་ནི་ཕར་ཁ་ཐུག་འགྲོ་ཨ་ནི་ཅོན་ཏ་ར་ལི་རེད། ཨ་ནི་ཡར་འགྲོ་ཨ་ནི་བི་ལ་ལི་རེད། དེ་མེ་ཏོག་མུན་ཀེག་ཊས་ལས། མུན་550བྲིས། པི་ཤ་བྲིས་གང་ཟག་ ये क्या है? ये गमला में? हाँ, ये गमले में 200 का ये। हाँ? 200 का गमला के साथ ना। अब वो गमला है, गमला नहीं है ना, बाद में है ना, गमला रखना चाहिए। गमले की परमिशन नहीं होती है नर्सरी में, नहीं बेच सकते। नहीं बेच सकते। अच्छा। चलो, मैं आपको परमिशन देगा। आज से मैं परमिशन देगा। वहाँ जहाँ खाली है ना, वहाँ मैं गमला लगा दो। ཀེག་ཊས་སྣ་ཁ་འདྲ་མི་འདྲ་རེད། སྙིང་རྗེ། དེ་ཚོ་གོང་ཆེན་པོ་དཔེར་ད། ད་ངས་འདི་ཚོད་ཚོད་བྱེད་ལ་ག་ག་ཚོད་ལ་ག་ཕལ་ཆེར་འདི་ངས་ག་ཚོད་ལ་ག་ད་གོང་སྐད་ཆ་དྲིས་མ་སོང་ཨ། ངས་ལ་ཤོག་ར། ཕལ་ཆེར་འདི་ག་ཚོད་ལོ་གས། 300 གང་ལ་ད་མ་རེད། ये कितना है? पॉट के साथ। 300। हाँ? 300 का। देंगे ला। ये 150 का, ये। कसम से। Oh, you all of subscribe. གོ་སེ། སྐད་ཆ་མ་དྲིས་ག་འདི་ངས་ལ་ས། 300 གང་ལ་མ་རེད་ལ་ཡིན་པ་ཁ་ལ་སོ། कितना बोला? 300। 300। हाँ? कहाँ लिखा है? འདི་ཡོང་ས་ཉོས་སོ། ये क्या धूप में रखना है ये कहाँ? ཁ་ལག་ཞིམ་པོ་ཅིག་བྱས། ཨ་ནི་མཉམ་དུ་དེ་མེ་ཏོག་ཤོ་པིང་ཅིག་བྱས། ད་ཡར་འགྲོ་ཡ་རེད་ད། ཆུ་ཚོད་3པ་ཟིན་སྟེ་ཡར་འགྲོ། དེ་ལ་སྒོར་མོ་300ཡིན་སྟེ། དེ་མེ་ཏོག་དེ་སྟེ་མེ་ཏོག་དཀར་པོ་དེ་ལ་རྒྱ་ད་དཀར་པོ་དེ། མཐོང་གི་ད། འོ་དེ་ཨེ་འདྲ་རེད་ཤག་དེ། མ་ནི་པི་ལན་འགྲོ་ཡ་ཁྲིད་འགྲོ་ཡ་ཤོག་ཡ། སྒོར་མོ་300ལ་ང་ཉོས་ན་ག་ཚོད་བཏང་ལོ་ཡ། 250བཏང་གི་རེད། ཡ་ད། Okay, bye bye. See you next vlog. ཇི་ལྟར་ཕ་མ་སྒྲོལ་མ་སྐྱབས།